བྱས་ཙང་ང་ཚོ་ཕྱིའི་ཅིག་ཟ་ཡ་འཐུང་ཡ་དང་བསྡད་ས་དང་དེ་ཚོའི་ཐོག་ནས་ང་ཚོ་གང་ཡོང་ཡོང་ཞུས་ཆོག་དཀའ་ལས་བརྒྱབ་ཆོག་ཡིན་ནའི་ནང་གི་སློབ་སྦྱོང་གི་ཐོག་ནས་རྣམ་པ་ཚོས་ཕྱག་རོགས་གནང་ན་མ་གཏོགས་ང་ཚོས་ཤེས་ཀྱི་མ་རེད་ད་ཟེར་བྱས་ནས་མ་གིའི་བཀའ་བློན་རིམ་བྱོན་ལ་བཅར་བྱས་ཞུ་དུས་རྩ་བའི་མིའི་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡོད་རེད། དེ་ལ་བབས་པའི་ཁོ་རང་ཚོ་ཡིན་པ་ཡིན་ནའི་མི་སྒེར་སོ་སོའི་སོ་སོའི་ཆོས་དང་རིག་གཞུང་མི་རིགས་ལ་ཤ་ཚ་ཡོད་པའི་ཐོག་ནས་ཡིན་དང་ཡིན་ཁྱེད་རང་ཚོས་བྱེད་ཞུ་དང་ང་ཚོ་མཉམ་དུ་ལ་ཡིན་དང་ཡིན་གསུང་མཁན་ཅིག་མ་གཏོགས་དགོས་མ་རེད་གསུང་མཁན་རྩ་བ་ཉིད་ནས་མ་བྱུང་། ད་དེ་རིང་ངས་དེ་གས་ཞུ་ཡག་གང་ཡིན་ཟེར་ན་ཁྱེད་རང་ཚོ་ཡིན་ནའི་ལོ་རྒྱུས་དེ་ཚོ་མཁྱེན་ན་ཡག་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་འོ་དེ་འདྲས་བྱས་བྱས་ནས་ད་ང་ཚོའི་ཕྱོགས་ནས་ཡིན་པ་ཡིན་ནའི་ང་གཅིག་པོ་གས་མ་རེད། ང་ཚོ་ཁག་ཅིག་གིས་དངོས་གནས་དྲང་གནས་གང་ཡོང་ཡོང་བྱས་བྱས་ད་ཕྱིའི་ཅིག་བཞུགས་ས་བཟོ་འདྲ་པོ་དང་ཨ་ནི་ཚོགས་གསོལ་ཇ་བཟོ་འདྲ་པོ་དེ་ཚོ་ང་ཚོ་དཀའ་ལས་བརྒྱབ་བྱས་ནས་འགྲིག་གི་ཡོད་རྒྱུ་རེད། དེ་ལས་ནང་གི་སློབ་སྦྱོང་གི་ཐོག་ནས་དགེ་འདུན་པ་ཚོ་ལ་ག་རེ་ཡོད་པ་དེ་གང་ག་གཅིག་པ་གཅིག་རྐྱང་གནང་རོགས་གནང་ཟེར་བྱས་ནས་འོ་དུ་ཞུ་གཏུག་ཞུས་པ་ནང་བཞིན་ཨ་ནི་དགོན་སྡེ་གྲྭ་ཚང་རེད། ད་ག་ནང་བཞིན་གྱི་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཆོས་ལུགས་ཚང་མའི་དབུ་བླ་རྣམ་པ་ཚོའི་སྐུ་མདུན་ལ་བཅར་དུས་ལས་ཚང་མ་ལོག་གི་ད་ག་རང་བཀའ་གནང་ཡིན་དང་ཡིན། ཁྱེད་རང་ཚོས་དེ་འདྲ་བྱས་ནས་བསམ་བློ་བཏང་བྱས་བྱས་པ་དེ་ལ་ང་ཚོས་རྒྱབ་སྐྱོར་100%་གནང་གི་ཡིན་གསུངས་པ་ནང་བཞིན་གྱི་ཨ་ནི་ད་ཆ་དེ་རིང་ང་ཚོ་དགེ་ལུགས་པའི་ནང་ལ་དགེ་བཤེས་མ་ཡོད་རེད། ས་སྐྱའི་ནང་ལ་བཀའ་བཅུ་མ་ཡོད་རེད། ད་ག་ནང་བཞིན་རྙིང་མའི་ནང་ལ་སློབ་དཔོན་མ་ཡོད་རེད། བྱས་ཙང་དེ་འདྲ་ད་ག་ནང་བཞིན་རིམ་པས་བཀའ་བརྒྱུད་ནང་ནས་ལས་དོན་དང་དོན་བཞིན་པ་རེད་མ་གཏོགས་ཅིག་མེད་པ་གས་མ་རེད། མཁྱེན་སོང་ང་། བྱས་ཙང་དེ་གས་སོང་ཙང་དེ་གས་དེ་གང་ག་བྱུང་སྟངས་རེད་པ་དེ་འདུག་སེ་བྱུང་བ་རེད། ཨ་ནི་བྱུང་བ་རེད། གོ་སྐབས་རག་པ་རེད། དེ་ལས་ཅིག་གོ་སྐབས་སྤྲད་ས་དེ་ཡག་པོ་མ་བྱས་ན་ཡང་མིན་ན་རིག་པའི་ཆ་ནས་ཡང་མིན་ན་བསོད་ནམས་ཆ་ནས་ཡང་མིན་ན་ལས་ཀྱི་དབང་གི་ཐོག་ནས་མ་འགྲུབ་པ་དེ་འདྲའི་མང་པོ་ཡོང་གི་འདུག་ཡིན་ནའི་དེ་རིང་ཁྱེད་རང་ཚོ་དེ་ཁྲ་རོ་རོ་ཞུ་བྱས་ནས་ཅིག་དངོས་གནས་དྲང་གནས་སོ་སོའི་སློབ་སྦྱོང་བྱས་པ་དེ་གི་གྲུབ་འབྲས་ཐོན་པས་མ་ཚད། ཨ་ནི་བཀའ་མོལ་གནང་སྟངས་རེད། ད་ག་ནང་བཞིན་ག་ས་ཅི་ཐད་ནས་འོ་འགྲིག་ག་དངོས་གནས་དྲང་གནས་ད་མི་རང་ཆགས་བཞག་བསམ་ས་རེ་བྱུང་། བྱས་ཙང་ང་དཔེ་དགའ་པོ་བྱུང་། མཁྱེན་སོང་ང་། བཤད་སྔོན་མ་ད་ལྟ་ཁྱེད་རང་ཚོ་མང་ཆེ་ཅིག་མཁྱེན་གྱི་རེད། ང་ཚོ་སྔོན་མ་ང་ཚོའི་ནང་གི་ཁྲིད་དེ་ཡ་ད་ཞུ་མཁན་དེའི་ཁོངས་ནས་བསྡད་ཡོད་མེད་གང་ཞིག་དེ། ང་ཚོ་མ་གིར་དང་པོ་བོད་ནས་ཕེབས་འགྲོ་ཐུབ་པ་ལ་ཡ། ཨ་ནི་ང་ཚོ་ལ་ཁ་ལག་ཟ་ཡག་གི་ཐོག་ལ་དངུལ་སྤྲད་མཁན་ནི་ཡོད་མ་རེད། དེ་ཚོ་གང་གི་མེད་དུས་ཙམ་པ། དེའི་སྐབས་ལ་དྲན་གནང་གི་ཡོད་འགྲོ། ཡིན་པ། ང་ཚོ་ཕ་གིའི་ཁ་ལག་བཟོས་བྱས་བྱེད་དུས་ཙམ་པ་ངས་ཁྱེད་རང་ཚོའི་འཁྲིས་ལ་ཁྱེད་རང་ཚོ་མི་ཁ་ཤས་ཀྱིས་སྐོར་ར་རྒྱབ་ཐབ་ཀྱི་འཁྲིས་ལ་ང་ལངས་བྱས་ཏེ། ང་ཚོའི་སྣུམ་ནང་ལ་ཡ་སྣུམ་ཚ་པོ་བཟོས་བྱས་ནས་བཙོང་ཐུབ་སའི་བླུགས་དུས་ཙམ་པ་དང་པོ་ཚར་ཟེར་དུས་ཙམ་པ་ཁྱེད་རང་ཚོ་མང་པོ་ཅིག་ཨ་མ་ལོ་ཟེར་བྱས་ནས་སྤུ་གུ་ནང་བཞིན་བྱས་ནས་གད་མོ་ཤོར་བ་དེ་ཚོ་ང་དྲན་བསྡད་ཀྱི། བྱས་ཙང་དེ་ང་དེ་རིང་སང་ཡིན་པ་ཡིན་ནའི་མཚམས་མཚམས་ཕ་བར་འགྲོ་དུས་དེ་དྲན་གྱི་འདུག་བྱས་ཙང་ངས་འདི་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དཀའ་ལས་བརྒྱབ་བྱས་ནས་དངོས་གནས་བརྒྱབ་ས་གི་རྒྱབ་ཡག་དེ་དོན་དང་ལྡན་པ་ཅིག་ཡིན་པ་ཡིན་ན་གྲུབ་འབྲས་ཐོན་ཡག་འདུག་ཨ། འོ་འདི་ཐུགས་ལ་བཞག་ན་ཨ། ང་ཚོ་མི་ཁ་ཤས་ཅིག་གིས་འཇོན་དྲགས་ནས་འདི་འདྲས་གང་ཡང་མ་རེད། བྱས་ཙང་རྣམ་པ་ཚོ་ཡིན་པ་ཡིན་ནའི་ད་སོ་སོས་ནང་ཆོས་ཀྱི་སློབ་སྦྱོང་བྱས་དེ་ག་ཚོ་གྲུབ་འབྲས་ཐོན་ཡོང་དུས་ཙམ་པ་ད་དཀའ་ལས་བརྒྱབ་ནས། དེ་གི་གྲུབ་འབྲས་དེ་གི་ག་རེ་བྱེད་དགོས་རེད། མི་ལ་འགྲོ་བ་མི་ལ་ཕན་ཐོགས་པ་ཅིག་བྱེད་དགོས་ཀྱི་རེད་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ང་ཚོས་རྟག་པར་རེ་གསུང་གི་རེད་བ། ང་ད་གས་ཆོས་གས་ཤེས་ཀྱི་མེད་དེ་ཡིན་ནའི་དེ་འདྲས་གསུང་གི་ཡོད་ཙང་རྣམ་པ་ཚོས་དེ་ལས་ལྷག་ག་ད་ང་སློབ་སྦྱོང་བྱེད་ཡག་གོ་སྐབས་དེ་ག་ཚོད་རག་སོང་། ད་དེའི་གི་ངས་མི་ལ་ཕན་ཐོགས་པ་ཅིག་བྱེད་དགོས་བསམ་བྱས་ནས་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་དེ་ཤག་འདི་ཐུགས་ལ་བཞག་ན་ཨ་ཞེས་ཞུ་ཡ་ཡིན། རྩ་བའི་རྣམ་པ་ཚོ་དངོས་གནས་དྲང་གནས། བཀའ་མོལ་གནང་སྟངས་རེད། ད་ག་ནང་བཞིན་ཁྱེད་རང་ཚོ་མི་སྒེར་གཞན་དག་ཕར་བཞག་ནས་མི་ཟེར་མཁན་དེ་ལ་དོ་སྣང་ཡག་པོ་ཅིག་བྱས་པ་ཡིན་ན། སྐད་ཆ་བཤད་ཤེས་མཁན་དང་ཉན་ཤེས་མཁན་དེ་ག་ལ་གང་འཚམ་མ་གཏོགས་ཆགས་ཀྱི་མི་འདུག་ག་ཁ་ཤས་ཀྱིས་སོ་སོའི་སེམས་ལ་ཡོད་པ་དེ་མ་གཏོགས་ཉན་འདོད་ཡོད་མ་རེད། ཁ་ཤས་སོ་སོ་ལ་ཕན་ཐོགས་པ་དེ་མ་གཏོགས་བཤད་འདོད་ཡོད་མ་རེད། བྱས་ཙང་དེ་བྱེད་དུས་ཙམ་པ། འོ་དེ་ཚོའི་གྲས་ཡིན་པ་ཡིན་ནའི་ཡར་རྒྱས་ཞེ་པོ་ཅིག་ཐེབས་ཤག་བསམ་བྱས་ང་དཔེ་དགའ་པོ་བྱུང་། ཧ་ལས་པའི་དགའ་པོ་བྱུང་། ཐུགས་རྗེ་གནང་ཟེར་བྱས་ནས་ཞུ་བ་ཐུགས་རྗེ་ཡིན། ད་དེ་ནས་གལ་ཆེ་ཤོས་རེད་དེ་ད་ད་ལྟ་བར་དུ་ད་ལྟ་མང་པོ་ཅིག་གིས་མཁྱེན་གྱི་ཡོད་རྒྱུ་མ་རེད། ད་ལྟ་བཙུན་མའི་ལས་འཆར་གྱི་ཁྱབ་ཁོངས་ལ་ཡང་བཙུན་དགོན་14་དང་ཨ་ནི་བཙུན་མ་1500་ཙམ་ཞིག་འདུག་བྱས་ཙང་དེ་འདྲས་སོང་ཙང་དེ་གའི་ཚང་མ་ལོག་ལ་ཡ། ཆོས་ལུགས་རིས་མེད་ཆོལ་ཁ་རིས་མེད་མི་རིགས་རིས་མེད་ཀྱི་ཐོག་ནས་ཨ་ནི་རོགས་པ་གང་ཐུབ་ཐུབ་བྱེད་བསྡད་ཀྱི་ཡོད་རེད། ད་དེ་ཞིབ་པོ་ཞིབ་པོ་འགྲེལ་བཤད་བརྒྱབ་བྱས་བཤད་ཀྱི་བསྡད་པ་ཡིན་ན། ཨ་ནི་སོ་སོའི་བྱས་རྗེས་དེ་ཞེ་པོ་ཅིག་དཔེར་གྱི་བའི་བཟོ་འདྲ་བྱས་ཏེ་ཆོས་སྐད་མི་འདུག་ག་གང་ཅིའི་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན་བཙུན་མ་1500་ལ་ཡ་འདུག་སེ་ཕྱག་རོགས་ཞུ་གི་ཡོད་རེད། ནི་ངའི་བཟོ་འདྲ་བ་ཡིན་པ་ཡིན་ན་ད་དགོངས་པ་ཞུས་བྱས་ལོ་བདུན་བརྒྱད་འགྲོ་གི་ཡོད་རེད། དེ་ཡིན་ནའི་ལས་ཀ་དེ་མ་ཉམས་གོང་འཕེལ་གྱི་ཐོག་ནས་ གཙོ་འཛིན་གསར་པ་རིམ་བྱོན་གྱིས་གནང་བྱས་ད་ལྟ་ཁྱེད་རང་ཚོ་ཐུགས་ཁྲལ་རྩ་ནས་གནང་དགོས་མི་འདུག་མེད་པའི་ཐོག་ནས་ཡག་པོ་འགྲོ་བསྡད་ཀྱི་ཡོད་ཅེས་འོ་དེ་ཅིག་ཞུས་པའི་དང་ཆབས་ཅིག་ལ་ཡ། ཨ་ནི་གཡུ་སྒྲོན་ལགས་ལ་ཡིན་པ་ཡིན་ནའི་འདུག་སེ་བཙུན་མའི་ལས་འཆར་གྱི་ཕྱག་རོགས་ཕྱག་ལས་གནང་ག་ཕེབས་དེ་ལ་ཡ་ངས་ཁྱེད་རང་ཚོ་ཚང་མའི་ཚབ་བྱས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་གཅིག་བྱས། དེ་ནས་སྔས་མའི་ལོ་རྒྱུས་དེ་ད་ཅི་ངས་ཁ་ལག་བཟོ་ཡ་དེ་སྐོར་དེ་ཞུས་པ་ནང་བཞིན། ད་བཙུན་མའི་ལས་འཆར་དང་པོ་འགོ་བཙུགས་དུས་ང་ཚོ་ག་རེ་གལ་ཆེ་ཤོས་བརྩིས་པ་ཡིན་ཟེར་ན། ད་ག་ནང་བཞིན་ཁྱེད་རང་ཚོས་དེ་ཐུགས་ལ་བཞག་དགོས་ཡ་ལ་ཡ། རྩ་བའི་དགེ་འདུན་གྱི་སྡེ་ཟེར་མཁན་དེ་ཉམ་ཆུང་ཁུ་བསྡུ་བྱས་ནས་བཞུགས་དགོས་ཡ་ཞིག་རེད་འདུག་ཨང་། རྒྱས་སྤྲོས་མེད་པ་བྱས་ནས་བཞུགས་དགོས་ཡ་ཞིག་རེད་འདུག་ཨང་། ཡིན་ཡང་ད་ང་ཚོའི་མི་སྐྱ་ཚོ་ཡིན་པ་ཡིན་ནའི་རྒྱས་སྤྲོས་བྱེད་དགོས་ཡ་ཞེ་དྲག་གལ་ཡོད་མ་རེད་དེ། དེའི་ནང་ནས་དགེ་འདུན་པ་རྣམ་པ་ཚོ་ཁུ་བསྡུ་གནང་བྱས་བཞུགས་དགོས་ཡ་སོང་ཙང་སྔས་མ་ངས་དེ་ཚོའི་གྲས་སྐོར་ལ་ཞེ་དྲག་ཤེས་ཀྱི་མེད་དེ། རྩ་བའི་རྣམ་པ་ཚོ་དངོས་གནས་དྲང་གནས་ཁུ་བསྡུ་གནང་དགོས་ཀྱི་འདུག་གྲྭ་ཤག་ནང་ལ་ཡིན་པ་ཡིན་ནའི་གོ་ལག་མོ་ལག་མང་པོ་ཞེ་དྲག་ཉར་གྱི་བསྡད་ན་ཆོ་མི་འདུག་ང་ཚོས་འདུག་སེ་བལྟས་པ་ཡིན་ནའི་དེ་ཡག་པོ་ཞིག་གང་མཐོང་གི་མི་འདུག་ཡིན་ནའི་ག་པར་ཁུ་བསྡུ་བྱེད་རྒྱུ་མི་འདུག་བྱས་པ་ཡིན་ན་གསོལ་བ་གསོལ་ཆས་དང་སྨན་བཅོས་དང་ད་ག་ནང་བཞིན་བཞུགས་ས་ཅིག་དང་གཟིམ་ས་དེ་གའི་དེ་ལ་ཡང་ང་ཚོས་ལྟ་རྟོག་ཡག་པོ་མ་བྱས་ན་དེ་འགྲིག་ས་མ་རེད་ཟེར་བྱས་བྱས། དངོས་གནས་ཅིག་ཁོ་རང་ཚོ་བཞུགས་ས་དེའི་ནང་ལ་ཉལ་ཁྲི་བྱས། ཨ་ནི་ཉལ་ཆས་དེ་ཚོ་བྱས། ད་ག་ནང་བཞིན་གྱི་ན་ཚ་བྱུང་ལམ་སང་སྨན་བཅོས་བྱེད་ཡ་དེ་ཚོའི་གྲས། ཨ་ནི་ཞལ་ལག་དེ་ཚོའི་གྲས། ད་གོམས་གཤིས་ཆ་ནས་ཞུ་གི་རེད། དཔལ་འབྱོར་ཆ་ནས་ཞུ་གི་རེད། གང་ཅི་ཞལ་ལག་ཅིག་ས་ཁུལ་མང་པོ་ཅིག་ལ་མཐོང་ཆུང་ག་རེ་ཟེར་རེད། ཉམས་ཆག་འགྲོ་གི་ཡོད་པ་ཅིག་དང་ཐུགས་སྣང་མ་གནང་བའི་བཟོ་འདྲ་ཅིག་ངས་མཐོང་མྱོང་། བྱས་ཙང་དེ་འདྲ་སོང་ཙང་ཞལ་ལག་དེ་ཚོ་ཏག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 ་མཆོད་དགོས་དེ་གལ་ཆེན་པོ་ཞེ་དྲག་འདུག་ཞལ་ཟས་དང་དེ་ཚོ་ཡིན་པ་ཡིན་ནའི་རྟག་པར་རེ་གཅིག་གཅིག་པོ་ཟ་གི་མ་བསྡད་པ་བྱས་བྱས་ནས་ཁོ་ལ་ཏོག་ཙམ་སྔོན་འགྲོ་བ་ཡིན་ནའི་གལ་ཡོད་མ་རེད་ཟེར་བྱས་ནས་གང་ཅི་ནང་གི་ཨ་མས་སྤུ་གུ་བསླབ་པ་ནང་བཞིན་བྱས་འོ་འདུག་སེ་བྱས་ནས་བཞུགས་མྱོང་། ད་ལྟའི་ཆ་ནས་ཡིན་པ་ཡིན་ནའི་གཡས་གཡོན་ལ་ཡོད་པའི་བཙུན་དགོན་དེ་ཚོ་གང་ག་དེ་འདྲ་སེ་འགྲོ་བསྡད་ཀྱི་འདུག་བྱས་ཙང་ངས་རྣམ་པ་ཚོ་ཞུ་དགོས་ཡ་གང་ཡིན་ཞུས་ན། སྐུ་གཟུགས་ལ་འཕྲོད་བསྟེན་གནང་ཨ་ཞུ་ཡ་དེ་ཡིན། རྐྱེན་སོང་ང་། ཁུ་བསྡུ་གནང་བྱས་བཞུགས་ཟེར་དུས་འཕྲོད་བསྟེན་གནང་དགོས་མ་རེད་དེ་ཞུ་གི་ཡོད་མ་རེད་བ། བྱས་ཙང་ཁུ་བསྡུ་གང་ཡོང་ཡོང་སིམ་པལ། ད་ཨིན་ཇིའི་ནང་ལ་སིམ་པལ་ཟེར་བ་རེད། ཁུ་བསྡུ་གནང་བྱས་བཞུགས། ཡིན་ནའི་འཕྲོད་བསྟེན་གྱི་ཆ་ནས་ཁུ་བསྡུ་མ་གནང་རོགས་གནང་། ད་ག་ནང་བཞིན་སློབ་སྦྱོང་གི་ཆ་ནས་ད་གང་ཡོང་ཡོང་ཅིག་མི་ང་ཚོའི་ག་ཞུ་རེད། ཆོས་རིག་ལྷན་ཁང་གི་བཀའ་དྲིན་གྱིས་ཨ་ནི་རྒན་ལགས་རྣམ་པ་ཚོ་ག་ས་ག་ལ་ཕེབས་བྱས་ནས་འདུག་སེ་བྱས་ནས་ང་ཚོ་ལ་ཡ་དེ་འདྲའི་ཕན་ཉེན་ཡོད་ཙམ་གྱིས་ཞེ་དྲག་བསོད་བདེ་ཆེན་པོ་རེད། ད་ག་ནང་བཞིན་འདས་པའི་ལོ་30་སོ་གྲངས་ནང་ལ་ཕྱི་ལོགས་ནས་ཕེབས་པའི་རྒན་ལགས་རྣམ་པ་ཚོའི་སྤྱོད་རྒྱུད་ག་འདྲས་ཅིག་ཡིན་པ་ཡིན་ནའི་དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་ས་ཅིག་མ་གཏོགས། ཁྱེད་རང་ཚོ་ལ་མཐོང་ཆུང་བྱས་ནས་ཁྱེད་རང་ཚོ་དེ་གའི་ཚེ་སློབ་སྦྱོང་བྱས་ནས་ད་གའི་འགྲིག་རེད་ཁྱེད་རང་ཚོ་ཟེར་མཁན་མི་གཅིག་བྱུང་མ་སོང་ད། བྱས་ཙང་འོ་འདུག་སེ་དེ་གའི་དེ་ཐུགས་ལ་བཞག་གནང་ཡ་དེ་གལ་ཆེན་པོ་འདུག་གང་ཟེར་ན་ད་ལྟ་ང་མང་པོ་ཅིག་གིས་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་བཀའ་མོལ་གནང་བསྡད་ཀྱི་འདུག་ཨ། དེ་ང་ཚོའི་མི་རིགས་གཅིག་གི་ལོ་རྒྱུས་ཆགས་ཡོང་གི་རེད། བཙན་བྱོལ་ནང་ལ་མི་རིགས་གཅིག་གི་ལོ་རྒྱུས་བྱས་ནས་དེ་སླེབས་པ་རེད། མི་རིགས་གཅིག་གི་ལོ་རྒྱུས་ཀྱི་ཐོག་ནས་ཁྱེད་རང་ཚོ་ལ་གོ་སྐབས་དེ་གའི་དེ་རག་ཡོང་གི་རེད། མི་རིགས་གཅིག་གི་ཡིན་པའི་ཆ་ནས་དེ་ནང་ལ་ཕོ་མོ་དང་སྤུ་གུ་དང་སྤོ་རྨོ་དང་ཚང་མ་ལ་ཡོད་པའི་ཐོག་ནས་ཁོང་ཚོ་ཡི་མཐུན་འབྲེལ་ག་འདྲ་བྱས་ནས་བསྡད་ཀྱི་འདུག་དེ་གའི་དེ་རྒྱལ་ཁབ་གཅིག་གི་རིག་གཞུང་ཆགས་ཡོང་གི་འདུག་བ། བྱས་ཙང་ངས་འདུག་སེ་བལྟས་པ་ཡིན་ན་ད་ང་མང་པོ་མང་པོ་ཞུ་ཡ་གང་ཡང་མེད་དེ། ལྷན་རྒྱས་ཚོས་སློབ་སྦྱོང་གནང་ཡ་ཚེ་རྩ་བའི་ནང་ཆོས་རེད། ནང་ཆོས་སློབ་སྦྱོང་ཡག་པོ་ཞིག་གནང་། གོ་རྟོགས་ཡག་པོ་ཞིག་གནང་། དེ་ཉམས་ལེན་ཡག་པོ་ཞིག་གནང་བ་ཡིན་ན། དེ་རིང་སང་གི་འཛམ་བུ་གླིང་ལ་ཡ་ཕར་དྲིན་འཇལ་བ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་རེད། དེ་བསླབ་པ་ལས་ལྷག་ག་ངས་རྩ་ནས་མི་འདུག་བསམ་གྱི་འདུག་བསླབ་ཟེར་དུས་ཙམ་པ་ཁྱེད་རང་ཚོ་མཁྱེན་གྱི་རེད། མི་ཚང་མ་ལོ་ནང་པ་བྱེད་དགོས་ཡ་གང་ཡང་ཡོད་མ་རེད་པ། བྱེད་འདོད་ཡོད་རྒྱུ་ཡོད་མ་རེད་ལ་བྱེད་དགོས་ཡ་ཡོད་མ་རེད། ཡིན་ནའི་ང་ཚོའི་ལྟ་བ་དེ་ནང་ལ་ཤུགས་ཆེ་ཤོས་དེ་མི་བཟང་པོ་ཅིག་སེམས་པ་བཟང་པོ། མི་ལ་ཡ་དངོས་གནས་དྲང་གནས་ཅིག་སྙིང་རྗེ་བསམ་མཁན་ཅིག་དེ་འདྲས་ཅིག་དགོས་མཁན་ཅིག་གི་ལྟ་བ་ཅིག་ཡོད་པའི་སྤྱི་ཚོགས་སོང་ཙང་འདྲ་ཡ་མི་འདུག་ཨང་། ད་ང་ཚོ་ལོ་ན་ག་ར་གང་འཚམ་སླེབས་ཅིང་འདུག་སེ་ལྟ་ཡོང་དུས་ཙམ་པ་ག་རེ་བྱས་ནས་ང་ཚོ་བོད་མི་རིགས་ཟེར་མཁན་དེ་དངོས་གནས་དྲང་གནས་འདྲ་ཡ་མི་འདུག་ད། འདྲ་ཡ་རྩ་བ་ཉིད་ནས་མི་འདུག་ག་རེ་བྱས་ནས་འདྲ་འདྲའི་ནང་ནས་མ་འདྲ་ཅིག་ཏན་ཏན་འདུག་ད་ཡིན་ནའི་ང་ཚོའི་རྒན་པ་ཚོས་ག་རེ་བསམ་གྱི་ཡོད་རེད་ཟེར་ན། འདྲ་འདྲའི་ནང་ནས་མ་འདྲ་དེ་ཡོད་པ་དེ་ཧ་གོ་བྱས། དེ་ཉར་བྱས། རྩ་ཆེན་པོ་ཡིན་པ་ཧ་གོ་བྱས་མ་ཉར་ན། ཨ་ནི་ཕྱིའི་གི་ག་རེ་ཟེར་རེད། རྣམ་འགྱུར་དང་ཕྱིའི་ང་ཚོ་མང་པོ་ཞེ་པོ་ཅིག་མཉམ་དུ་འདྲེས་བྱས་འགྲོ་དགོས་ཀྱི་ཡོད་ཙང་། དེའི་གི་འདུ་ཤེས་ཀྱི་ཚུར་ཡོང་བྱས་ནས་གང་འཚམ་ཅིག་ནས་ཧ་མ་གོ་བཞིན་དུ་བརླག་ཡག་གི་ཉེན་ཁ་འདུག་ཨང་། བྱས་ཙང་དེ་འདྲས་སོང་ཙང་སོ་སོའི་གོམས་གཤིས་དེ་ང་ཚོ་ཞེ་པོ་ཅིག་ཡིན་ཟེར་ནས་སྤོབས་པ་བྱེད་དགོས་ཡ་དེ་གང་ཡང་ཡོད་མ་རེད་དེ། གང་བྱས་ཡོད་དེ་རྩ་ཆེན་པོ་ཡིན་པ་དེ་ཧ་གོ་བྱས་ཉར་དགོས་ཡ་དེ་གལ་ཆེན་པོ་འདུག་ ད་ཅི་རྣམ་པ་ཚོས་ནང་ཁུལ་ཅིག་བཀའ་གནང་སོང་། དེ་ཡིན་པ་ཡིན་ན་དཔེར་ན་ནང་ནང་ལ་ཕ་མ་ཚོས་ཤེས་པ་ཡིན་ན་སྤུ་གུ་ཚོས་ཤུགས་མ་ཐོག་གི་ཤེས་ཀྱི་རེད། ད་ག་ནང་བཞིན་དགོན་སྡེ་གྲྭ་ཚང་ནང་ལ་ཡ་དགེ་འདུན་པ་དང་བཙུན་མ་རྣམ་པ་ཚོ་ཡོད་པ་ཡིན་ན་དེ་གས་དེ་གི་ཏོག་ཙམ་ཅིག་བྱས། ཨ་ནི་དངོས་གནས་དྲང་གནས་ང་ཚོ་ཅིག་རིག་གཞུང་གཅེས་འཛིན་ཟེར་ཡ་དེ་ད་ག་རང་གི་ཁ་ཡོད་ལག་ཡོད་ཀྱི་གཅེས་འཛིན་དེ་ཆགས་འགྲོ་གི་འདུག་ཨ། བྱས་མ་གཏོགས་ཁ་ཆུ་ཁ་བཤད་ཀྱི་བསྡད་པ་ཡིན་ན་ཁོ་གཅེས་འཛིན་ཐུབ་ཡ་གང་ཡང་མི་འདུག་ཨ། བྱས་ཙང་དེ་འདྲས་སོང་ཙང་དེ་གས་དེ་ཐུགས་ལ་ཡོད་པའི་ཐོག་ནས། ད་ཁྱེད་རང་ཚོ་མང་པོ་ཅིག་གིས་ག་ས་ག་ལ་ཡ་ཅིག་གི་སློབ་སྦྱོང་གནང་ཉམས་མྱོང་བསགས་དེ་འདྲ་གནང་ཤག་དེ་ཚོ་མཐོང་བྱས་ང་ཧ་ཅང་དགའ་པོ་བྱུང་། དཔེ་མ་སྲིད་པའི་དགའ་པོ་བྱུང་། ད་ཡིན་ནའི་ངའི་དམིགས་ཡུལ་ནང་ལ་ཡ་གཉིད་ལམ་ཡོད་པ་དེ་དངོས་གནས་བྱུང་བའི་བཟོ་འདྲ་ཞིག་དེ་རིང་བྱུང་སོང་། གང་ཡིན་ཞུས་ན། སྔོན་མ་ནས་ཁྱེད་རང་ཚོ་ཕྱི་རྒྱལ་ཁག་ལ་བཏང་བྱས་ནས་ཕ་གིར་ཅིག་སློབ་སྦྱོང་བྱེད་ཡ་བཟོ་འདྲ་དེ་འདྲའི་སྐོར་ལ་སྐད་ཆ་བཤད་མཁན་ཡང་བྱུང་ཡོད་རེད་ལ། འགྲོ་གི་ཡིན་ཟེར་མཁན་ཡང་བྱུང་ཡོད་རེད། བཏང་རོགས་བྱེད་ཟེར་མཁན་ཡང་བྱུང་ཡོད་རེད། ཡིན་ནའི་ངས་དེ་དུས་ཙམ་པ་རྩ་བ་ཉིད་ནས་ཡ་བྱས་མེད། ཡ་བྱས་མེད་ཡ་གང་ཡིན་ཞུས་པ་ཡིན་ན་དེ་དུས་ཁྱེད་རང་ཚོ་སོ་སོའི་གམ་དུ་མ་སོང་དེ་སྟོང་པ་རེད་དེ་ཡོད་རེད་པ། ཕར་ཕྱིན་པ་ཡིན་ན་མི་ལ་ག་རེ་ལབ་དགོས་རེད། བྱས་ཙང་དེ་འདྲས་སོང་ཙང་ཨ་ལས་ངས་ལ་གྲྭ་བཙུན་གྱི་མིང་འཁྱེར་བྱས་ནས་ཕྱི་རྒྱལ་ཁག་ལ་ཡར་འགྲོ་གི་ཡོད་ན། སོ་སོའི་ལུགས་དེ་ཡག་པོ་ཅིག་ཤེས་པ་བྱེད་ཡ་དེ་གལ་ཆེན་པོ་རེད། དེ་འདྲས་སོང་ཙང་ཨ་ནི་འདུག་སེ་བཏང་ག་བྱེད་ད། ད་ང་རས་ད་སྡུག་ས་ནས་བསམ་བློ་ཞིག་བཏང་པ་ཡིན་ན་ཕ་རིའི་ཕ་མས་ཚུ་རིའི་ཅོག་མས་ཟེར་ཆགས་ཡག་གི་ཉེན་ཁ་ཞེ་དྲག་འདུག་གང་ཟེར་ན་མང་པོ་ཅིག་ཕྱི་རྒྱལ་ཟེར་དུས་ཙམ་པ་ཞེ་པོ་ཅིག་བྱས་ནས་འཕག་འཚག་རྒྱབ་བྱས་འགྲོ་དགོས་ཀྱི་འདུག་ཨ། ད་མི་སྐྱ་ཚོ་ཡིན་པ་ཡིན་ན་ཡིན་རེད། སོ་སོ་ལྟོ་གོས་འཚོལ་ཡག་ག་པར་ཡིན། གྲྭ་བཙུན་རྣམ་པ་ཚོ་ཕྱི་རྒྱལ་ལ་ཞེ་དྲག་ཞེ་དྲག་ཕྱིན་བྱས་ནས་ད་སློབ་སྦྱོང་ར་བ་ཅིག་དང་མི་ལ་ཆོས་བཤད་ར་བ་རྒྱག་ཐུབ་མཁན་དང་རྒྱག་མཁན་ཡིན་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་གཞན་ཞེ་དྲག་ཞེ་དྲག་བྱས་ཟེར་གྱི་མི་འདུག་བྱས་ཙང་ངས་དེ་དུས་ཁྱོན་ནས་བཏང་ཡོད་མ་རེད། བྱས་ཙང་དེའི་ཆ་ནས་ཡིན་པ་ཡིན་ནའི་བར་ལམ་གཅིག་ལ་ངས་ཨ་ལས་མ་བཏང་པ་དེ་ག་འདྲ་རེ་བྱུང་ཡིན་ན་བསམ། ང་རང་ཐེ་ཚོམ་རེ་བྱུང་། དེ་རིང་ཁྱེད་རང་ཚོའི་གནས་སྟངས་དེ་ཆེད་དུ་ངས་འགྲིག་ཤག་བསམ་བྱས་ང་དགའ་པོ་བྱུང་། གང་ཟེར་ན་ད་ཁྱེད་རང་ཚོ་ཡའི་ཕ་བ་ལ་ཇི་ལྟར་བྱེད་ཡ་ད་དེ་འདྲའི་བསམ་བློ་བཏང་ཡོང་གི་འདུག་ཨ། ད་ག་ནང་བཞིན་གྱི་ཁྱེད་རང་ཚོའི་ཡོན་ཏན་གྱི་བབ་དང་གཅིག་སོ་སོའི་གནས་སྟངས་དང་གང་ག་བྱེད་དུས་ལས་ཚད་དེ་ལོངས་འདུག་ཨ། བྱས་ཙང་དེ་འདྲའི་ལ་ཡ་ཡང་གཅིག་ཕྱི་ལོགས་དང་བར་འབྲེལ་བ་བྱས་བྱས་ནས་ཕར་ཚུར་སློབ་སྦྱོང་ཕུལ་ཡག་དེ་འདྲའི་ཐོག་ལ་ཡ་འབྲེལ་བ་གནང་ཡག་དེ་ཚོའི་གྲས་ཡག་པོ་ཞེ་དྲག་འདུག་ཞེས་ཞུ་ཡག་འདུག་ཟིན། ད་ཡིན་ནའི་ཡང་ང་རས་གལ་པོ་ཆེ་ལ་ནན་ཏན་བྱས་ནས་རྣམ་པ་ཚོར་ཞུ་ཡ་ཅིག་ལ་དེ་འདྲས་བྱས་ནས་ཕར་ཕེབས་དགོས་ཡ་དང་ཕེབས་ན་ཕན་ཐོགས་པ་དང་དེ་འདྲས་བྱུང་བ་ཡིན་ན། ཏན་ཏན་གནང་རོགས་གནང་ཨ། ཏན་ཏན་གནང་རོགས་གནང་མ་གཏོགས་སོ་སོས་ཡག་པོ་ཅིག་ཤེས་པ་བྱས་ནས་དངོས་གནས་དྲང་གནས་ཕྱིན་པ་ཡིན་ན་ག་པར་ཐུག་ཐུག་ཕྱིན་པ་ཡིན་ན་བཀག་ཐུབ་ཡ་ག་གེ་ཡོད་མ་རེད། ཡིན་ནའི་ཧེབ་ལངས་ནས། ཁ་ཤས་ཀླད་པའི་ནང་རླུང་འཛུལ་བྱས། ཨ་ནི་ཅིག་ང་ནང་ཆོས་ཞེ་པོ་ཅིག་ཤེས་ཀྱི་ཡོད། ང་ལས་ལྷག་སུ་ཞིག་ཤེས་ཀྱི་མ་རེད་ཟེར་བྱས་བྱས། ཨ་ནི་ཞེ་པོ་ཅིག་ལབ་ཡོང་དུས་ཙམ་པ་དེ་ལས་དཔྱད་པ་བྱེད་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་ད། སོ་སོའི་ལབ་དེ་ཚོ་ཏག་ཏག་དངོས་གནས་བཀའ་དང་མཐུན་གྱི་ཡོད་མེད་དེ་ཚོའི་གྲས་ཏན་ཏན་གནང་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་གཞན་མ་གཏོགས་དངོས་གནས་དྲང་གནས་དེ་ཡག་པོ་ཞིག་བཤད་བྱས་ནས་མར་གོ་རྟོགས་ཤིག་སྤེལ། སྟོན་ཐུབ་པ་བྱུང་ཡོད་ན་དེ་གི་ཕན་མ་གཏོགས་གནོད་ཐུབ་ཡ་རྩ་ནས་མི་འདུག་བ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། ཆོས་ལུགས་གཞན་དག་ཚོ་མ་ཡིན་པ་ཡིན་ནའི་བཟང་སྤྱོད་དང་དེ་ཚོའི་ཐོག་ལ་ཡག་ཐག་ཆོད་གསུང་གི་འདུག་བ། དེ་ནི་ང་ཚོ་ལ་ཡོད་དང་ཡོད་བཞིན་པ་རེད། ཨ་ནི་ང་ཚོའི་དེ་གལ་ཆེ་ཤོས་དེ། བདག་ལས་གཞན་གཅེས་པ་བྱེད་མ་ཐུབ་ནས་བདག་གཞན་མཉམ་བཞག་བྱེད་ཡ་དེ་གལ་ཆེན་པོ་རེད་གསུང་ཡ་ཅིག་འདུག་བ། བདག་ལས་གཞན་གཅེས་ཟེར་ཡ་དེ་ཚོ་ད་ཧ་ལས་པའི་དགོངས་ཚུལ་རེད་པ་མ་རེད་པས། བྱས་ཙང་དེ་འདྲས་སོང་ཙང་དེ་ཚོ་ལ་བལྟ་ཡོང་དུས་ཨོ་ཐུན་མོང་མ་ཡིན་པ་རེད་རེད་ལ། རེད་རེད་འདུག་ག་བསམ་བསམ་དེ་འདྲས་ཡིན། བྱས་ཙང་གང་ཅི་ངས་རྡོག་རྡོག་རེད་པ་དེ་ཞུ་ཡ་དེ་ག་རེ་ཟེར་ན་སོ་སོས་བཤད་པ་དང་སོ་སོས་གོ་བ་དང་དེ་གས་དེ་ལ་དཔྱད་པ་ཡག་པོ་བྱེད་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་དཔྱད་པ་ཡག་པོ་བྱེད་སོ་སོས་ཡག་པོ་ཤེས་ཡ་དེ། ཨ་ནི་མི་ལ་ལབ་པ་ཡིན་ནའི་ཕན་ཐོགས་ཀྱི་རེད། སོ་སོས་ཉམས་ལེན་བྱས་པ་ཡིན་ནའི་ཕན་ཐོགས་ཀྱི་རེད། དེ་ནས་གལ་ཆེ་ཤོས་དེ། སློབ་སྦྱོང་བྱས་ནས་ག་ཚད་མོ་ག་ཚད་བྱས་པ་ཡིན་ནའི་ཉམས་ལེན་མེད་ན། ཨ་ནི་ཆོས་སྐད་ཨ་ཡོད་ན་བསམ་ས་རེད་འདུག་ཨ། བྱས་ཙང་དེ་འདྲ་སོང་ཙང་རྣམ་པ་ཚོས་གནང་ཡང་གནང་གི་རེད། ངས་གནང་ཡང་གནང་གི་རེད་བསམ་པའི་ཡིད་ཆེས་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་མང་ཆེ་ཅིག་ང་ལ་ཡང་ཨ་མ་ལགས་ཐུགས་རྗེ་གནང་ཁྱེད་ང་ཚོ་བཀའ་དྲིན་ཆེན་པོ་ཡིན་ཞེས་གསུང་གི་རེད། ང་ལ་ཐུགས་རྗེ་གནང་བརྒྱ་གསུངས་པ་ལས་རྣམ་པ་ཚོས་ཉམས་ལེན་ཡག་པོ་ཅིག་གནང་པ་ཡིན་ན་ང་ལ་དེ་ལས་ལྷག་ག་གི་བྱ་དགའ་དགོས་ཡ་ག་གེ་མེད་མཁྱེན་སོང་ང་། ཨ་ནི་ང་རའི་དཀའ་ལས་བརྒྱབ་པ་དེ་གོ་ཆོད་ཤག་སྟབས་ཡག་བསམ་བསམ་ཅིག་ཡོང་གི་འདུག་བྱས་ཙང་དེ་འདྲ་སོང་ཙང་ཉམས་ལེན་ཡག་པོ་གནང་ཨ། ཉམས་ལེན་ཡག་པོ་གནང་ཡག་ཟེར་དུས་ཙམ་པ་ཨ་ནི་འདུལ་ཁྲིམས་སྲུང་ཡག་ནས་བྱས་པ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་སོང་ཙང་འདུལ་ཁྲིམས་ལ་ཡིན་པ་ཡིན་ནའི་འཆང་ཡག་གང་ཡང་མི་འདུག་ག་ག་དུས་ཡིན་ནའི་སྲུང་ཡག་ཅིག་རེད་མ་གཏོགས་ཅིག་དེ་རིང་དེ་བྱས་བྱས་ན་ཨོ་ཙི་མེད་འགྲོ་བསམ་ས་རེད་པ་གང་ཡང་ཡོད་ས་མ་རེད་པ། བྱས་ཙང་ན་བཟའ་མཆོད་སྟངས་དབུ་སྐྲ་བཞར་སྟངས། གོམ་པ་རྒྱབ་སྟངས་སྐད་ཆ་བཤད་སྟངས་ནས་བྱས་པ་ཅིག་གིས་འགྲིག་ འདུལ་ཁྲིམས་དང་ལྡན་པ་བྱས་ནས་ཕེབས་དགོས་དེ་ཞེ་དྲག་གལ་ཆེན་པོ་འདུག་ད་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ན་མཁྱེན་སོང་ང་། གཞན་མ་གཏོགས་ཕར་ཞིག་དེ་སེར་པོ་ཞིག་འཐུང་ཚུར་དེ་དམར་མོ་ཞིག་འཐུང་བྱས་བྱེད་དུས་ཙམ་པ། ཁོ་ཚོ་ཡིས་དེ་འདྲས་བྱེད་ཀྱི་ང་ཚོ་ཡིས་དེ་འདྲས་བྱེད་ཀྱི་ཡིན་ཟེར་ག་བྱས་ད་ཨ་ནི་ང་ཚོའི་རིག་གཞུང་དེ་ཏག་ཏག་ཆགས་འགྲོ་གི་ཡོད་རེད་ད་མཁྱེན་སོང་ང་། བྱས་ཙང་དེ་འདྲས་སོང་ཙང་འདུལ་ཁྲིམས་གཞི་བཟུང་། ང་ད་འདུལ་ཁྲིམས་ནང་ལ་ག་རེ་ག་རེ་ཡོད་མེད་དེ་ཤེས་ཀྱི་མེད། ང་ཚོའི་བཟོ་འདྲ་བལྟས་ན་འགྲིག་གི་མ་རེད། ཡིན་ནའི་ང་རས་ཏོག་ཙམ་ཏོག་ཙམ་གོ་བདེ་པོ་དང་དེ་ཚོ་བྱེད་དུས་ཙམ་པ་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨང་། བྱས་ཙང་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་རྩ་བའི་ངས་ད་མི་ཚེ་ཁོ་རང་ལ་འཇོན་ནས་མ་འཇོན་ནས་མི་མང་མཉམ་དུ་ལས་ཀ་བྱས་ནས་བྱས་བསྡད་ཡོད་ཙང་མི་སྐྱ་ཚོ་ལ་ད་ག་རང་ཞུ་གི་ཡོད། སྐུ་མཁྱེན་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཟེར་ཡ་དེ་མི་བཟང་པོ་ཅིག་དང་མི་ཡ་རབས་ཅིག་བསྟེན་ཐུབ་པ་ཡིན་ནའི་ད་ག་རང་གིས་ང་ཚོའི་རྩ་དོན་ལ་ཕན་བསྡད་ཀྱི་འདུག་ད་ཟེར། སྐད་ཆ་བཤད་སྟངས་ནས་ཡིན་བྱས་ནས་ཡ་རབས་བྱེད་རོགས་བྱེད་ཨ། དཔེར་ན་ཚོང་ཁང་ཅིག་ལ་ཕྱིན་པ་ཡིན་ནའི། སོ་སོ་ལ་མ་འགྲིག་ཅིག་དང་མ་དྲང་ངེས་བྱས་པ་ནི་གྱོང་འཁེལ་དགོས་ཡ་གང་ཡང་ཡོད་མ་རེད་དེ། ཡིན་ནའི་ཁོ་བཤད་པ་ལས་བཤད་སྟངས་ཡོད་རེད། ཚུལ་བྱེད་རོགས་བྱེད་ཟེར་ནས་བཤད་ཀྱི་ཡོད་ད། རྣམ་པ་ཚོ་ཆ་བཞག་ན་དེ་བས་ཀྱང་ཕར་ཚུར་བཀའ་མོལ་ཞིག་གནང་པ་ཡིན་ནའི་དངོས་གནས་དྲང་གནས་ཅིག་ཞི་ཞི་དུལ་བའི་ཐོག་ནས་གནང་དགོས་ཡ་ཕར་དེ་ཚོ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་ཨང་། བཤད་མི་འདུག་འདུག་སྟེ་དེ་ད་དེང་སང་བོད་པའི་ནང་ལ་ཆོས་དང་རིག་གཞུང་ལ་ག་རེ་ཡིན་ནའི་རྩ་མེད་བཏང་ཡ་དང་སྐྱོན་བཙོང་ཡ་ཅིག་མ་གཏོགས་མི་འདུག་ཨང་ཁ་ཅིག་ནས། བྱས་ཙང་དེ་འདྲས་སོང་ཙང་འདི་ལ་ཡ་ཨ་ནི་བོད་ཀྱི་རྩ་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་དགོངས་པ་བཞེས་བྱས་དེ་ཚོ་མ་ཉམས་གོང་འཕེལ་བཏང་ཡ་དང་ཨ་ནི་ཉམས་པ་སླར་གསོ་བྱེད་ཡ། ཡོད་པ་དེ་དངོས་གནས་དྲང་གནས་ཅིག་ཡག་པོ་བྱས་ཉར་ཐུབ་ཡ་དེ་ཚོའི་གྲས་ད་ང་ཚོ་མི་བཙན་བྱོལ་ལ་ད་བཞུགས་ཡོད་རེད། ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱིས་ག་པར་ཡིན་ནའི་ཁྱེད་རང་ཚོ་འདི་བྱས་ན་འགྲིག་མ་རེད་ཟེར་མཁན་ནི་ཡོད་མ་རེད། ཨ་ནི་སོ་སོ་ག་རེ་ཡིན་ནའི་ག་ལ་ག་འདུག་ཅིག་འདུག་ཟེར་ནས་འགྲོ་བསྡད་ཀྱི་ཡོད་པ་སོང་ཙང་དེ་གས་དེ་བྱས་པའི་ཞོར་ལ་100%་བྱེད་རིན་ཆོག་པ་ཅིག་དང་མགོ་ནས་གཞུག་བར་དུ་ཐུགས་ལ་བཞག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཟེར་འོ་འདུག་ཟེར།